like a family. ཨ་ནི་ད་དེ་རིང་དེ་ག་སྟོང་པ་འགྲོ་ཡིན། དེ་ག་ཚོང་ཁང་ཚོ་དེ་སྐོར་ར་འགྲོ་ཅིག་རྒྱག་དགོས་བསམ་སོང་། ཨ་ནི་དེ་མཉམ་དུ་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ཚོང་ཁང་ཚོ་ནང་ཅ་ལག་ཚོ་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ང་རང་ག་པར་འགྲོ་གི་འདུག་ངས་ཁྱེད་རང་ཚོ་ལ་བརྙན་ཐུང་མུ་མཐུད་ནས་རྒྱབ་ནས་སྟོན་དགོས། ཨ་ནི་ཡ། ད་ཞོགས་ཇ་ཟ་ཚར་ཡིན། ད་ཐོན་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ད་ང་ད་ལྟ་ཚོང་ཁང་སྐོར་ར་རྒྱག་དུས་དེ་ཚོང་ཁང་གཅིག་ནང་འཛུལ་ཡིན་ར། ད་ཅི་སྐོར་ར་ཅིག་རྒྱབ། ག་རེ་རག་གི་འདུག་ལྟ། དེ་ནས་ཡང་ཚོང་ཁང་གཞན་པ་ནང་འགྲོ་དགོས། ང་ད་ལྟ་ཚོང་ཁང་གཅིག་དེ་ནས་གཅིག་ག་རག་མ་སོང་ཡ། ད་ང་ཚོང་ཁང་གཉིས་པ་ལ་འགྲོ་དུས་ཡོད། ཨ་ནི་will show you. H&M ནང་འཛུལ་ཡིན། ད་ང་ཡ་བུ་སེག་ཤན་ལ་ཅིག་འགྲོ་ཡ་ཡིན། ག་ག་ལ་གོས་ཐུང་ཅིག་ལྟ་ཡ་ཡིན་ར། ལས་ཀ་བྱེད་ཡ་གོས་ཐུང་དགོས་ཡོད་ལ་ས། འོ་དེ་ཅིག་ལྟ་ཡ་ཡིན། ཡག་ཅིག་རག་གི་འདུག་མི་འདུག་ད་ག་ག་ལ་ད་གས་རག་མ་སོང་ཡ། ད་ང་ཡ་དེང་སང་ག་ཅི་ཟ་ཡ། དེང་སང་ག་ཅི་སེག་ཤན་བུ་སེག་ཤན་ལ་འགྲོ་དུས་ཡོད། སོ་ག་རག་ཡ་ད་ཅིག་ལྟ་འོ་ར། ང་ལ་ནི་རག་མ་སོང་། སྙིང་རྗེ་མི་འདུག་ཡ། མི་གཞན་གྱིས་གང་ཧ་གོ། ཁྱེད་ག་ཚོད་ང་ལ་གོ། ངའི་ཁ་ནས་ཐོན་པའི་ཚིག་དང་སེམས་ཀྱི་ལྷ་མོ་ཁྱེད་རེད་ལོ། ངའི་སེམས་འདི་སྐྱོ་དང་སྐྱོ། ཁྱེད་མེད་དུས་སེམས་འདི་སྨྱོ། ཁྱེད་ང་ལ་ཁ་ཆེ་ཁྱད་ཆེ་ཡིན་པ་དེ་འདྲ་ཧ་མ་གོ། མི་གཞན་གྱིས་གང་ཧ་གོ། ཁྱེད་ག་ཚོད་ང་ལ་གོ། ངའི་ཁ་ནས་ཐོན་པའི་ཚིག་དང་སེམས། ད་ཡ་ཛ་ར་ལ་སླེབས་ཡ། H&M ལ་ཅ་ལག་ཡག་པོ་རག་མ་སོང་། H&M ཅ་ལག་སྙིང་རྗེ་ཅིག་མི་འདུག་ཡ། ཨ་ནི་I mean ང་རང་ཅོའི་སི་རག་མ་སོང་ཡ། ཨ་ནི་སྤུ་གུ་ལ་ཡི་རག་མ་སོང་། ག་ག་ལ་ཡི་རག་མ་སོང་། སོ་ང་ད་ལྟ་ད་ཛ་ར་སླེབས་ཡོད། ངས་ཁྱེད་རང་ཚོ་ལ་ཛ་ར་གི་ཀ་ལེག་ཤན་ག་འདྲ་ག་འདྲ་འདུག་ངས་ཁྱེད་ཚོ་སྟོན་གོ། So stay tuned. སེམས་ཀྱི་ལྷ་མོ་ཁྱེད་རེད་ལོ། ངའི་སེམས་འདི་སྐྱོ་དང་སྐྱོ། ཁྱེད་མེད་དུས་སེམས་འདི་སྨྱོ། ཁྱེད་ང་ལ་ཁ་ཆེ་ཁྱད་ཆེ་ཡིན་པ་དེ་འདྲ་ཧ་མ་གོ། ད་ང་ད་ལྟ་ཡ་ཛུ་རིག་ལ་འགྲོ་དུས་ཡོད། ཊེན་ནང་ཡ་ག་ག་ཉིན་གུང་ལ་ཉིན་གུང་ལ་ས། འདི་ཕྱིན་ང་ཛུ་རིག་ལ་འགྲོ་དུས་ཡོད། སོ། I'll go, I'll go, and then you go, you go out and spill the truth. Can we both say the words and forget this? Yeah, is it too late now to say sorry? 'Cause I'm missing more than just your body. Oh, is it too late now to say sorry? Yeah, I know that I let you down. Is it too late to say I'm sorry now? I'm just trying to get you back on me. 'Cause I'm missing more than just your body. Oh, is it too late now to say sorry? Yeah, I know that I ད་ང་ད་ལྟ་འགྲོ་དུས་ར། ཨ་ནི་ལམ་ཁ་བཀག་བཞག་ཤག་ད་ང་འདི་མཚོ་ཟུར་ནས་རྒྱུག་ཆུ་གི་ཟུར་ནས་སྐོར་ར་རྒྱག་འགྲོ་དགོས་ཐུག་སོང་། སོ་ཚུ་རི་པང་གང་ས་སྐོར་ར་རྒྱག་སོ་འགྲོ་དུས་ཡོད། ཚ་ཡོད་འདུག་གི། ཚ་ཚ་ཞིག་ཚ་ཚ་ཞིག་དེ་རྒྱུག་ཆུ་ཟུར་ནས་མར་འགྲོ་དུས་ཡོད། ཚ་བ་ཡོད་འདུག་ཚ་ཚ། དེ་རྒྱུག་ཆུ་སྐྱིད་པོ་ཞེ་པོ་ཞིག་རྒྱུག་འདུག་ཤག་དེ། I let you down. Is it too late to say I'm sorry now? I'm sorry, yeah. I'm sorry. I'm sorry. Yeah, I know that I let you down. Is it too late to say I'm sorry now? I'm sorry, yeah. I'm sorry. I'm sorry. Yeah, I know that I let you down. Is it too late? Guys, ག་ག་སླེབས་སོང་། ཛུ་རིག་ག་ག་སླེབས་སོང་། ག་ག་སླེབས་སོང་། བྷ་ནོབ་ལ་ད་ག་ང་གཉིས། དེ་ནས་མར་ཏིས་རྒྱལ་ས་སྐོར་ར་རྒྱག་ཡིན། ཨ་ནི་སྟོན་གོ། ང་གཉིས་ཕུཊ་ལོ་ཀར་ལ་སྐོར་ར་རྒྱག་ཡིན། ཕུཊ་ལོ་ཀར་སླེབས་སོང་། ཨུ་བ་ཅིག་ཆུ་ཅིག་ཏག་སླེབས་ར། ཛ་ར་ལ་ཡོད་དེ་ག་ག་ཊྲའི་བྱེད་ག་འགྲོ་སྟེ། ཚུར་ཤོག་ད། དོ་ཉམས་ལེན་མ་བྱེད་ད། ཡག་པོ་བྱེད། མོ་ཌེལ་འདྲ་བོ་ཤོག་ད། སྙིང་རྗེ་འདུག་གས། འགྲིག་ཤག་ང་འདི་སྒུག་བསྡད་ཡོད། རྐུབ་བཙུགས་བསྡད་དེ་ཡོད་ཐང་ཆད་སོང་། ད་ག་ག་དོག་ལོ་ཊྲའི་བྱེད་དེ་ཤག་ཨོ་ད་ག་ག་དེ་ ཇིན་གོས་ཐུང་གྱོན་ལེ་སྟེ་ད། གང་འདི་མར་ད་ལོ་གང་འདི་ཨའུར་བཏང་ཚར་ད་ལོ་སྙིང་རྗེ་མི་ད། ཨེ་དེ་ཡ་མ་ཙི་ཀེ། སྙིང་རྗེ་འདུག་ང་སྐོར་ར་འོར་རྒྱན་ཁྲིད་དེ་རིང་ད། ཁོ་རང་ཉིན་མོ་ཡིན་བསམ་ཤག་སྐོར་ར་འོར་རྒྱན་ཁྲིད། ད་ག་བ་ཁྲིད་ཡོད། ཤར་པན་འདི་ཛ་ར་ཉོན་གྱོན་སྐྱོར། ལས་ཀ་བྱེད་ག་ཅིག་གོས་ཐུང་ཕུལ་ཡོན་ལས་ཚ་བ་དེ་འདྲ་འདུག་ཡ། ཡག་པོ་བྱུང་ཤག་ཛ་ར་འདི་ཉོས་གྱོན་ས་འདྲ་རེད་ཁོ་རང་། ད་ལྟ་བས་མོ་གར་ད་ཁྱོད། ཕུལ་སྦྱིན་བདག་བྱ་ཡིན་ཅིག་གི་ལྟ་ཅེར་གི་ཁྱོད། ཁ་ཅིག་སྟ། ད་ཁྱོད་རང་ཅན་སི་རེད་དེ་རིང་། ཁྱོད་རང་མོ་ཊ་རྒྱག་ཐུབ་ན་འགྲོ་ཡིན་ཅིག་བུ་མོ་སའིཌ་ལ་འགྲོ་ལ་སྟ། ད་ང་ཚོ་ཡ་ད་ལྟ་ཛུ་རིག་ནས་མར་ལོག་འགྲོ་ཡ་ཡིན། ང་ཚོ་ད་ལྟ་ཊེན་ནང་བཞུགས་ཡིན། ག་ག་གི་ལ་བིན་ནས་ཁྱེར་ཤག་ལ་བིན་ཟ་ཡིན། ག་ག་ལ་བིན། ཞུ་དེ། དངོས་གནས། ང་རང་ལ་ལ་བིན་ཅི་ཡིན། ཉ་ད་ཁ་བསྒྱུར་ན་དོ་སྐྱོང་ཆི་ད། ལ་བིན་ག་གི་མང་པོ། ཙེ་པོ་ལས་མ་ཞིམ་པོ་འདུག་ང་རང་ཡི་མི་ག་ཅིག་ལ་བིན་ཟ་རྒྱུ་ཐོག་ར་ཡོད་ཁ་བསྒྱུར་གི་ཡོད་ཅིན། ཨེ་ནི་ཝེ་སི་ད་ང་ཚོ་ཚོང་ཁང་སྐོར་ར་ཡོད་རྒྱ་ཡི་ར། ག་ག་ལ་ཚ་ར་བ་ར་འགྲོ་ཅི་ཏིས་ར་གཞན་པ་ཁྱེད་དམིགས་བསལ་སི་ར་མ་སོ་ཨེ་འདྲའི་འགྲོ་རེ་ཤི། ད་ང་ཚོ་མར་ལོག་འགྲོ་ཡིན་ར། ད་དེང་སང་ལེན་ག་འགྲོ་གི་རེད། དེ་ཕྱིན་མར་ལོག་འགྲོ་ཡིན། གཞན་པ་ད་གནམ་གཤིས་ད་ཡག་དྲན་ཤིན། ང་ཚོ་ཁྱད་པར་རེད་བ། ད་ངས་དེང་སང་ཁྱོད་ཁྲིད་མིན་ཏག་ཏག་ར། But it's okay. ད་ང་ཚོ་མར་འགྲོ་ཡིན་ར། ག་ག་ད་ཀིང་ས་དེ་ཤི། ཡིན་ཆི་མ་སང་ངེ་ནོ་ཡིན་ཆི། Yummy, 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 yummy. སེ་ག་སེ་ག་ག་ལེ་ཡིན་ད། འགྲོ། ཝའོ། ཡིན་ཅི་ལ། ཧུ་རོ་ཏོ་དེ་ཤི། Now number one is my. གུ་གུ་ཆི། ཌེ་ཌི་ག་འདྲ་ཞིག་ལྟ་ད་ཌེ་ཌི་འདྲ་བོ་ཆི། So guys, ད་ང་ཚོ་ད་ལྟ་རང་ག་ནང་ལི་ཨ་ནི་ང་ཚོ་300་གཟུགས་པོ་བཀྲུས་ར་ཡོད་ཡོད་ཚ་བ་ཚ་བ་འདུག་དེ་རིང་ཡ། ཨ་ནི་དེ་རིང་ཤི་མ་ཤི་སྐོར་ར་རྒྱག་ཨ་མ་ང་ད་ཐང་ཆད་ང་ད་ཞོགས་ཀས་ད་སྐོར་ར་རྒྱག་ར་ཁོ་དེ་རིང་ཁོ་བྱོན་ཆེ་ཚང་མ་སྐོར་ར་རྒྱག་ཡ། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་དེ་ནི་ང་གཉིས་དེ་སང་ལས་ཀ་འགྲོ། ཨ་ནི་ནང་ལས་གཟུགས་པོ་བཀྲུས་ཚང་མ་བྱས་ད་ག་ག་འདི་ཌི་ནར་བཟོས་ཤག་ཨ་ནི་ང་ཏིས་ལྷོད་ལྷོད་བྱས་བི་ཌི་ཡོ་ཨེ་ཌིཊ་འགྲོ་བྱས་ཡིན། དེ་སང་ནི་ཡིད་ཁྲིད་དེ་ཤག་ཨ་ནི་ད་ག་རང་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ཨ་ནི་ཚང་མ་ལ་please like, share, comments and subscribe བྱེད་རོགས་གནང་། Okay guys. ཚང་མ་ལ་bye. ཨ་ནི་ཚེ་རིང་རྗེས་མ་བརྙན་ཐུང་མཇལ་ཡོང་། Bye. Gaga family.